བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140་བོད་ཟླ་7་པའི་ཚེས་པ་30་དང་ཕྱི་ལོ་2013་ཟླ་བ་9་པའི་ཚེས་5་གཟའ་ཕུར་བུའི་གསར་འགྱུར་གྱི་ལས་རིམ་བསྟན་འཛིན་འཆི་མེད་ཀྱིས་སྙན་སྒྲོན་ཞུ་གི་ཡིན། ང་ཚོ་ད་རིང་གི་གསར་འགྱུར་གཙོ་གནད་ཁག་ནི་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་ནང་ཚོགས་མི་དྲུག་གསར་པ་བསྐོས་གནང་བའི་སྐོར་དང་། སློབ་ཕྲུག་ཚོའི་དགེ་རྒན་ཉིན་མོ་སྲུང་བརྩི་གནང་བའི་སྐོར་བཅས་ཞུ་གི་ཡིན། བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་ནང་ཚོགས་མི་དྲུག་གསར་པ་བསྐོས་གནང་འདུག་ཁོང་རྣམ་པ་ནི་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དང་། བཀའ་ཟུར་བློ་བཟང་སྙན་གྲགས་མཆོག་ཕྱི་དྲིལ་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས། སྤྱི་ཟུར་ཕར་སི་བསོད་ནམས་ཚེ་རིང་ལགས། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འཛིན་སྐྱོང་འགན་འཛིན་འཕགས་པ་ཚེ་རིང་ལགས། ཨ་རི་རྒྱ་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་བཅས་རེད་འདུག་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་26་པ་དེ་ད་རིང་ནས་ཉི་མ་གསུམ་གྱི་རིང་བཀའ་ཤག་ལྷན་ཚོགས་ཚོགས་ཁང་ནང་ཚོགས་གནང་ཡོད་པ་རེད། ཚོགས་འདུ་འདི་ནི་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་26་པ་ཆགས་ཀྱི་ཡོད་པ་དང་། སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་བོད་མི་སྒྲིག་འཛུགས་ཀྱི་མཛད་འགན་བཞེས་པའི་རྗེས་ཀྱི་ཚོགས་འདུ་ཐེངས་བཞི་པ་དེ་ཆགས་ཀྱི་ཡོད་པ་རེད། གྲོས་བསྡུར་ཟེར་ན་དེ་ད་ལྟ་ཚོགས་འདུའི་ད་ལྟ་ཚོགས་ཆུང་གི་ད་ལྟ་དེ་རྒྱབ་ལྗོངས་ཤོར་བ། དེ་ད་ལྟ་དེ་བོད་རྒྱ་ཞི་མོལ་ད་ལྟ་ཚོགས་ཆུང་དེ་ཐོག་མ་ད་ལྟ་དེ་1999་ལོ་ལ་དབུ་འཛུགས་གནང་ཤག་དེའི་དབུ་འཛུགས་གནང་དགོས་ཡག་གི་དམིགས་ཡུལ་གཙོ་བོ་ར་དེ་ད་ལྟ་དེ་ཚོགས་ཆུང་གི་ཕྱོགས་ནས་ད་ལྟ་དེ་བོད་ཀྱི་ད་ལྟ་གནད་དོན་དེ་ཞི་བའི་ཐོག་ནས་ད་གྲོས་མོལ་ཐོག་ནས་ཞི་བའི་ཐོག་ནས་དེ་སེལ་ཡག་གི་ཆེད་དུ་ཚོགས་ཆུང་གི་ཕྱོགས་ནས་ད་ལྟ་བཀའ་ཤག་ལ་ད་དེ་དགོངས་པའི་དཔྱད་གཞི་དང་ད་ལྟ་དེ་བོད་ཀྱི་དཀའ་ངལ་སེལ་ཡག་ལ་ཐུགས་ཕན་གསོས་པའི་ད་ཐབས་ལམ་ག་རེ་ཡིན་མ་ཡིན་དེ་ཚོ་གྲོས་བསྡུར་གནང་ནས་དེ་བཀའ་ཤག་ལ་ད་ལྟ་དེ་སྙན་སེང་སྒྲོན་ཡག་དེ་འདྲས་ཀྱི་ཆེད་དུ་འགོ་བཙུགས་གནང་འདུག་དེ་ནས་ད་ལྟ་དེའི་ད་ལྟའི་ཚོགས་འདུ་དེ་ད་ལྟ་དེའི་ཐེངས་མ་26་པ་དེ་རེད་འདུག་ཨང་། དེའི་ད་ལྟ་དེའི་དམིགས་ཡུལ་གཙོ་བོ་ར་དེ་ད་ལྟའི་བོད་ཀྱི་གནས་སྟངས་ད་ཛ་དྲག་གི་གནས་སྟངས་དེའི་ཐོག་ལ་དེའི་ཞིབ་ཕྲའི་ད་ལྟ་དེའི་གྲོས་བསྡུར་གནང་། དེ་གནང་བའི་རྐྱེན་གྱིས་ད་ང་ཚོའི་ད་ལྟ་དེའི་རྒྱ་བོད་ད་ལྟ་དེའི་འབྲེལ་བ་དེ་ག་འདྲས་རྒྱུན་འཁྱོངས་གནང་ཐུབ་ཀྱི་རེད་མ་རེད། དེའི་ཐོག་ལ་ད་གཙོ་བོ་ར་དེའི་ཐོག་ལ་ད་ལྟ་གྲོས་བསྡུར་གནང་ཡ་རེད་འདུག་ད་བར་ཕྱི་ལོ་2011་ནང་གི་སྤྱི་ཟླ་10་པ་དང་ཕྱི་ལོ་2012་ཀྱི་ཟླ་བ་6་པ། ཕྱི་ལོ་2013་གྱི་ཟླ་བ་དང་པོ་བཅས་ལ་ཚོགས་ཐེངས་གསུམ་ཚོགས་ཟིན་པ་རེད། བཀའ་ཤག་གིས་བོད་མི་འགོ་ཁྲིད་ཀྱི་ཆོད་སེམས་བརྟན་པོའི་སྒོ་ནས་འཚེ་བ་མེད་པ་དང་དབུ་མའི་ལམ་གྱི་སྲིད་བྱུས་མུ་མཐུད་རྒྱུན་འཛིན་བྱ་རྒྱུ་མ་ཟད། འབྲེལ་མོལ་གྱི་ལམ་ནས་བོད་དོན་དཀའ་རྙོག་སེལ་ཐབས་བྱེད་རྒྱུ་དེ་ཉིད་ཐབས་ལམ་བཟང་ཤོས་ཤིག་ཡིན་པ་ཡིད་ཆེས་གནང་གི་ཡོད་པ་རེད། སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་ཀྱང་ང་ཚོའི་ཕྱིའི་རྣམ་པ་ལས་ནང་གི་དོན་སྙིང་གལ་ཆེ་བར་བརྩི་བཞིན་ཡོད་ན། ས་གནས་དང་དུས་ཚོད་ག་འདྲ་ཞིག་ཡིན་རུང་དོན་ཕན་ལྡན་པའི་འབྲེལ་མོལ་བྱ་རྒྱུ་ནི་གྲ་སྒྲིག་ཡོད་ཅེས་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་ཐེངས་25་པ་གྲུབ་པའི་རྗེས་ཀྱི་གསར་འགོད་གསལ་བསྒྲགས་ནང་གསུངས་ཡོད་པ་རེད། ད་རིང་ནི་དགེ་རྒན་ཉིན་མོ་སྲུང་བརྩི་གནང་གི་ཡོད་པ་རེད། ཉིན་མོ་དེ་ནི་དགེ་རྒན་ཚོར་བཀའ་དྲིན་རྗེས་དྲན་ཞུ་རྒྱུའི་ཉིན་མོ་ཞིག་ཡིན་པ་དང་། འཛམ་གླིང་གི་རྒྱལ་ཁབ་ཕལ་ཆེ་བའི་ནང་སྲུང་བརྩི་ཞུ་རྒྱུའི་དུས་ཚོད་ཐོག་ལ་འདྲ་མིན་ཞིག་ཡོད་ཀྱང་དགེ་རྒན་ཉིན་མོ་སྲུང་བརྩི་གནང་གི་ཡོད་པ་རེད། ད་རིང་ང་ཚོས་གངས་སྐྱིད་ཉི་མའི་སློབ་གྲྭའི་སློབ་ཕྲུག་ཚོའི་དགེ་རྒན་ཉིན་མོ་སྲུང་བརྩི་ཞུ་སྟངས་སྐོར་གཟིགས་འབུལ་ཞུ་གི་ཡིན། དེ་རིང་གི་མཛད་རིམ་དང་པོ་སློབ་མ་བསྟན་འཛིན་རིག་གྲོལ་ལགས་ནས་དགེ་རྒན་གྱི་ཉིན་མོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ། བཀའ་དྲིན་ཅན་གྱི་རྒན་ལགས་རྣམ་པ་དང་ལས་བྱེད་རྣམས་ལ་དེ་རིང་དགེ་རྒན་ཉིན་མོ་འདི་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་རྒྱུ་དང་། དགེ་ལས་རྣམ་པ་སྐུ་གཟུགས་བདེ་ཐང་དང་སྤྲོ་པོ་ཡོང་བའི་སྨོན་འདུན་ཞུ་རྒྱུ་ཡིན། འཛམ་བུ་གླིང་གི་རྒྱལ་ཁབ་ཚང་མའི་ནང་དགེ་རྒན་ནི་རྒྱལ་ཁབ་འཛུགས་སྐྲུན་བྱེད་མཁན་གཙོ་བོ་དང་མ་འོངས་པའི་སོན་རྩ་གསོ་སྐྱོང་བྱེད་མཁན་ལ་ངོས་འཛིན་པ་ལྟར། བོད་ཀྱི་སྤྱི་ཚོགས་ནང་དུའང་གནའ་སྔ་མོ་ནས་དགེ་རྒན་ལ་ཆེ་མཐོང་ཆེན་པོ་ཞུ་ཡི་ཡོད། དགེ་རྒན་གྱི་ཉིན་མོ་ཞེས་པ་ནི་རྒྱལ་ཁབ་འཛུགས་སྐྲུན་དང་མ་འོངས་པའི་སོན་རྩ་གསོ་སྐྱོང་བྱེད་མཁན་དགེ་རྒན་ཚོར་ཆེ་མཐོང་དང་གུས་བརྩི་ཞུ་རྒྱུའི་ཉིན་མོ་ཞིག་ཡིན། སྲུང་བརྩི་ཞུ་རྒྱུའི་དུས་ཚོད་ཐོག་ལ་ཁྱད་པར་ཡོད་ཀྱང་། སྤྱིར་འཛམ་གླིང་རྒྱལ་ཁབ་ཕལ་མོ་ཆེའི་ནང་དགེ་རྒན་ཉིན་མོ་ཞེས་སྲུང་བརྩི་ཞུ་གནང་གི་ཡོད་པ་རེད། རྒྱ་གར་ནང་ལོ་ལྟར་ཟླ་བ་9་པའི་ཚེས་5་ཉིན་སྲུང་བརྩི་གནང་གི་ཡོད་པ་རེད། ཉིན་མོ་འདི་ནི་རྒྱ་གར་གྱི་རླབས་ཆེན་གྱི་ལྟ་གྲུབ་མཁས་པ་དང་། རླབས་ཆེན་གྱི་དགེ་རྒན་ཆེན་མོ། ཡང་རྒྱ་གར་གྱི་སྲིད་འཛིན་ཟུར་པ་སྐུ་ཞབས་སར་ཝེ་པ་ལི་རཱ་དྷ་ཀྲིཤ་ནན་མཆོག་གི་སྐུའི་འཁྲུངས་ཚེས་ཡིན་ལ། རྒྱ་གར་རྒྱལ་ཡོངས་སུ་མཁས་དབང་ཁོང་གི་འཁྲུངས་ཚེས་དེ་དགེ་རྒན་གྱི་ཉིན་མོར་སྲུང་བརྩི་གནང་གི་ཡོད་པ་རེད། རྒྱ་གར་རྒྱལ་ཡོངས་སུ་མཁས་དབང་ཁོང་གི་འཁྲུངས་ཚེས་དེ་དགེ་རྒན་གྱི་ཉིན་མོར་སྲུང་བརྩི་གནང་གི་ཡོད་པ་རེད། དེ་ལྟར་བོད་པའི་སློབ་གྲྭ་ཁག་གི་ནང་དུ་ཡང་དགེ་རྒན་གྱི་ཉིན་མོ་ཞེས་སྲུང་བརྩི་ཞུ་བ་ཡང་དོན་དུ་དགེ་རྒན་ལ་ཆེ་མཐོང་དང་གུས་བརྩི་ཞུ་བའི་ཆེད་དུ་ཡིན། ལས་བྱེད་ཉིན་མོར་དགེ་རྒན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། སྤྱིར་བཏང་ལས་བྱེད་ཉིན་མོ་ཟེར་དེ་ནི་འཛམ་བུ་གླིང་ས་ཆ་ག་ས་ག་ནས་སྲུང་བརྩི་ཞུ་གི་ཡོད་རེད། ཡིན་ན་ད་ང་ཚོ་རྒྱ་གར་ནང་ནས་ཡོད་པའི་སྐབས་སུ་ད་དེ་ག་དུས་ཞུ་གི་ཡོད་ཟེར་ན་སྤྱི་ཟླ་9་པའི་ཏ་རིག་5་ལ་ཞུ་གི་ཡོད་རེད། སྤྱིར་བཏང་དགེ་རྒན་ཟེར་དེ་ནི་དེ་ལས་ཀ་འདི་ནི་ཧ་ཅང་གལ་ཆེན་པོ་ཅིག་རེད། གང་ཡིན་ཟེར་ན་ད་དགེ་རྒན་ཟེར་དེ་རྒྱལ་ཁབ་ཅིག་འཛུགས་སྐྲུན་བྱེད་མཁན་ཡིན་པ་དང་། དེ་ནི་ཕྲུ་གུ་དེ་ཚོ་རྒྱལ་ཁབ་ཅིག་འཛུགས་སྐྲུན་བྱེད་མཁན་ཡིན་པ་དང་དགེ་རྒན་དེ་ཚོ་ནི་ཡང་རྒྱལ་ཁབ་འཛུགས་སྐྲུན་བྱེད་པ་ཡོད་པ་ནང་བཞིན་སྟོན་དགོས་རེད། བྱས་ཙང་དེ་འདྲ་ཡིན་པའི་སྐབས་སུ་དེ་ནི་ནམ་རྒྱུན་དགེ་རྒན་རྣམས་ཀྱིས་ད་ང་རང་ཚོར་སློབ་སྦྱོང་དང་བྱམས་དང་སྙིང་རྗེ་ངང་ནས་བསླབ་དེ་འདྲ་བྱས་ནས་ད་ཉིན་རྟག་པར་ད་དུས་དང་བསྟུན་ནས་ད་བྱེད་ཀྱི་ཡོད་རེད། དེ་ནི་དེ་རིང་ཉིན་མོ་ཉི་མ་དེ་རིང་འདྲ་ཅིག་ཡིན་ན་དེ་ནི་ང་ཚོ་སློབ་ཕྲུག་རྣམས་ཀྱིས་ད་དགེ་རྒན་ལ་ད་དགེ་རྒན་གྱི་བྱམས་བརྩེ་གནང་པ་དེ་དང་དེ་ནི་སློབ་སྦྱོང་གནང་པ་དེ་ལ་ཐུགས་རྗེ་ཆེ་ཞུའི་ཉིན་མོ་ཅིག་ཆགས་འདུག་ར། དེ་ནི་ང་འདྲ་བོ་ཡིན་པའི་སྐབས་སུ་ད་དེ་ནི་དེ་རིང་དེ་ན་ད་སླེབས་ནས་དེ་ནི་དགེ་རྒན་ཚང་མ་ལ་ད་དགེ་རྒན་ཉིན་མོ་སྐྱིད་པོ་ཡོང་བའི་སྨོན་འདུན་ཞུ་ཡ་དེ་ལས་ཟེར་ན་ཧ་ཅང་སྐྱིད་པོ་བྱུང་ར། དེ་ནི་ང་རང་འདྲ་བོ་ཡིན་ན་ད་ཆུང་བྱིས་པའི་དུས་ནས་ཡར་འཚར་བའི་སྐབས་སུ་ད་བར་དུ་དགེ་རྒན་མང་པོ་ཅིག་གིས་ད་ང་ལ་སློབ་ཁྲིད་གནང་བྱམས་དང་བརྩེ་བ་སྤྲད་ནས་དེ་ནི་འཚར་ལོངས་བྱས་ཡིན་ར། དེ་ནི་དགེ་རྒན་དེ་ཚོ་གིས་ང་ལ་བྱམས་དང་སྙིང་རྗེ་སྤྲད་ནས་དེ་ནི་དེང་སང་ང་འཛམ་བུ་གླིང་ག་བ་ཕྱིན་ན་ད་ང་རང་བརྩིས་ཏེ་མི་གཞན་པ་ལ་སྐད་ཆ་བཤད་ནས་དཀའ་ངལ་མེད་པ་དང་དེ་ནི་ག་བ་སོང་ནས་པས་ང་རང་ཅིག་འཇོན་ཚུལ་དཔག་ཚུལ་འགྲིག་འདུག་དེ་ནི་ཚང་མ་དགེ་རྒན་རྣམས་ཀྱི་ཐུགས་རྗེ་ཡིན་ར། བྱས་ཙང་དེ་འདྲ་ཡིན་པའི་སྐབས་སུ་ང་མི་ཚེ་ནང་ལ་དགེ་རྒན་རྣམས་ལ་སློབ་སྦྱོང་གནང་མཁན་དགེ་རྒན་ཚང་མ་ལ་དེ་ནི་དེ་རིང་ཉི་མ་དེ་རིང་བཏོན་ནས་ངས་དེ་ནི་ཚང་མ་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་ནི་ལྷག་པར་དུ་འཛམ་བུ་གླིང་དགེ་རྒན་ཡོངས་ལ་དེ་ནི་ཚང་མ་ལ་ང་ཚོ་ལ་བྱམས་དང་བརྩེ་བ་གནང་པ་དང་དེ་ནི་སློབ་སྦྱོང་གནང་པ་དེ་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་རིང་ངས་དགེ་རྒན་ཉིན་མོ་དེ་རྒན་ལགས་ཚང་མ་འཛམ་གླིང་ནས་རྒན་ལགས་དང་ཨ་ནི་ང་རང་ཆུང་དུས་བྱིས་པའི་སྐབས་ནས་ད་སོ་སོ་ཀ་ཁ་ག་ང་ABCD ད་གང་ཟག་བསླབ་མཁན་གཅིག་གཉིས་གསུམ་བཞི་ད་ཨང་ཀིའི་གྲངས་ཀ་རྒྱག་སྟངས་ད་གང་ཟག་བསླབ་མཁན་རྒན་ལགས་རྣམས་དང་ཨ་ནི་འཛམ་གླིང་གི་ལས་བྱེད་ཚང་མ་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ཟེར། ང་ཚོ་ད་དགེ་རྒན་ལས་དེ་ཟེར་ཧ་ཅང་གི་གལ་ཆེན་པོ་རེད་ཟེར། དཔེར་ན་ཆ་བཞག་ན་དེང་སང་དུས་རབས་དེ་21་རེད་དེ། ཡིན་ན་ང་ཚོ་ད་གློག་ཀླད་བརྒྱུད་ནས་ད་ཡི་གེ་སྦྱང་ཡ་ལ་སོགས་པ་དེ་མང་པོ་ཡོད་རེད་དེ། ཡིན་ན་སོ་སོ་དགེ་རྒན་གྱིས་ད་སོ་སོ་བྱམས་དང་བརྩེ་བའི་ངང་ད་སློབ་སྦྱོང་གནང་བ་དེ་ཧ་ཅང་གི་གལ་ཆེན་པོ་ཡིན་པ་དང་། ཨ་ནི་དགེ་རྒན་ལས་དེ་ག་གམ་གི་གལ་ཆེན་པོ་རེད་ལབ་ན་ད་སོ་སོ་ལོང་བ་ལ་མིག་སྤྲད་མཁན་འདྲ་དང་ཨ་ནི་ད་ལྐུགས་པ་ལ་ད་ལྕེ་སྤྲད་མཁན་འདྲ་ཞིག་ཡིན་པ་སོང་ཙང་ཨ་ནི་ངས་དགེ་རྒན་ཚང་མ་ལ་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། སློབ་ཕྲུག་ལ་མཚོན་ན་ཉིན་མོ་འདི་ནི་རང་གི་དགེ་བའི་བཤེས་གཉེན་ལ་བཀའ་དྲིན་རྗེས་དྲན་དང་གུས་བརྩི་མཚོན་པར་བྱེད་པའི་ཉིན་མོ་ཞིག་ཡིན། ངས་བརྩེ་བའི་དགེ་རྒན་ཚེ་དབྱངས་ལགས་ལ་དགེ་རྒན་ཉིན་མོར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། སློབ་ཕྲུག་ཚོས་དེ་ཉིན་དགེ་རྒན་ཚོར་གུས་བཀུར་གྱི་བསམ་པ་མཚོན་པའི་ཤིས་ཤོག་དང་། ཕྱག་རྟགས་མེ་ཏོག་སོགས་ཕུལ་བ་མ་ཟད། སློབ་ཕྲུག་ཚོའི་ངོས་ནས་དགེ་རྒན་ཚོ་མཛད་སྒོའི་སྐུ་མགྲོན་དུ་གདན་ཞུ་བྱས་ནས། དགེ་རྒན་གྱི་བཀའ་དྲིན་སྐོར་གཏམ་བཤད་བྱས་པ་དང་། གཞས་སྣ་དང་གཏམ་བརྗོད་སོགས་འཁྲབ་སྟོན་གྱི་སྒོ་ནས་སྲུང་བརྩི་གཟབ་རྒྱས་ཞུ་གི་ཡོད། རྩ་བའི་བོད་མིའི་སྤྱི་ཚོགས་ནང་དུ་ཡང་གནའ་སྔ་མོ་ནས་དགེ་རྒན་ལ་ཆེ་མཐོང་ཆེན་པོ་ཡོད་པ་ཞིག་རེད། དཔེར་ན་མི་ཆོས་གཙང་མ་16་གི་ནང་དུ་ཡང་ཡོན་ཏན་ཅན་ལ་གུས་བཀུར་ཞུ་དགོས་པ་གསལ་ཡོད་པ་ལྟར་ཡིན། བཙན་བྱོལ་བོད་མིའི་བཅའ་ཁྲིམས་དང་ཤེས་ཡོན་སྲིད་བྱུས་ནང་དུ་ཡང་། དགེ་རྒན་ནི་སྤྱི་ཚོགས་ནང་གལ་གནད་ཆེ་ཤོས་ཤིག་ཡིན་པ་དང་། སྤྱི་ཚོགས་ཞབས་ཞུའི་ནང་ཤེས་ཡོན་དང་འབྲེལ་བའི་ལས་བྱེད་པའི་སྒྲིག་གྲལ་དང་མཚན་མཐོང་སོགས་གཞན་ལས་ཁྱད་དུ་འཕགས་པ་ཞིག་དགོས་པའི་ངོས་འཛིན་གནང་ཡོད་པ་རེད། དེ་རིང་གི་ཉིན་མོ་རྒྱ་གར་རྒྱལ་ས་ལྡི་ལིར་རྒྱ་གར་གྱི་སྲིད་འཛིན་མཆོག་གིས་སློབ་གྲྭའི་དགེ་རྒན་དྲག་གྲས་ཚོར་རྒྱལ་ཡོངས་ཀྱི་གཟེངས་རྟགས་རེ་ཡང་གནང་སྲོལ་ཡོད་པ་རེད། ལགས། ད་དེ་རིང་དགེ་རྒན་ཉིན་མོ་ལ་ཡ་ཨ་ནི་ངས་འདས་པའི་ཨ་ནི་འདས་ཟིན་པའི་དགེ་བའི་བཤེས་གཉེན་རྣམས་དང་ཨ་ནི་ད་ལྟ་ཨ་ནི་སློབ་གྲྭ་ཁག་གི་ནང་ལ་དགེ་རྒན་གནང་བཞིན་པའི་དགེ་རྒན་ཡོངས་རྫོགས་ལ་ཡ་ངས་ཨ་ནི་དགེ་རྒན་ཉིན་མོ་ལ་དགེ་རྒན་ཚོ་ལ་རྒན་ལགས་རྣམ་པ་ཚོ་ལ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་སྤྱིར་བཏང་གི་དགེ་རྒན་ཟེར་དེ་དཔེ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་དུས་ང་ཚོས་ད་དགེ་རྒན་ཉིན་མོ་དེ་འཚམས་འདྲི་ཞུ་དགོས་ཀྱི་རྒྱུ་མཚན་ཁོ་རང་འདི་ཆགས་བསྡད་ཀྱི་ཡོད་རེད། ཨ་ནི་བོད་པའི་རིག་གཞུང་ནང་ལ་ཨ་ནི་དགེ་བའི་བཤེས་གཉེན་ཟེར་བྱས་ནས་ཨ་ནི་དགེ་རྒན་དེ་གལ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། སྤྱིར་བཏང་གི་བཤེས་གཉེན་བསྟེན་ཚུལ་ཟེར་བྱས་ནས་ཨ་ནི་རིག་གཞུང་རྒྱ་ཆེན་པོ་ཞེ་པོ་ཅིག་ང་ཚོའི་བོད་པའི་རིག་གཞུང་ནང་ལ་ཡོད་རེད། བྱས་ཙང་དགེ་རྒན་དེ་གལ་ཆེན་པོ་ག་འདྲས་ཆགས་ཡོད་རེད་ཟེར་ན། ང་ཚོའི་རིག་གཞུང་ནང་ལ་ཨ་ནི་གལ་ཆེན་པོ་རྩ་བའི་གལ་ཆེན་པོ་གསུམ་བརྩི་གི་ཡོད་རེད། གཅིག་རྩ་བའི་བླ་མ་བྱས། གཅིག་ཕ་མ་བྱས། གཅིག་དགེ་རྒན་རེད། ད་དེ་གསུམ་དེ་ཨ་ནི་སོ་སོ་སྒེར་གྱི་མི་ཚེ་ནང་ལ་ཨ་ནི་གལ་ཆེ་ཤོས་གཅིག་ཆགས་ཀྱི་ཡོད་རེད་ད། ཨ་ནི་རྩ་བའི་བླ་མ་ཞུ་མི་དགོས་རེད། ཨ་ནི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་དེ་ཨ་ནི་རྩ་བའི་བླ་མ་གིས་གནང་གི་ཡོད་རེད། ད་ཕ་མ་ནི་ད་ག་ནང་བཞིན་ཞུ་མ་དགོས་རེད། རང་ཉིད་སྐྱེ་བ་ནས་བྱས་ཨ་ནི་དགོང་དོན་འཚོ་སྐྱོང་གནང་མཁན་དེ་ཕ་མ་ཆགས་དགོས་རེད། བྱས་ཙང་ད་དེ་ནས་གལ་ཆེ་ཤོས་གཞན་པ་གཅིག་ག་རེ་རེད་ཟེར་ན་རྒན་ལགས་ཚོ་ཆགས་དགོས་རེད། བྱས་ཙང་དེ་རྒན་ལགས་ཚོ་ཡིན་དུས་རྒན་ལགས་ཚོའི་ཉིན་མོ་ལ་ད་གི་སློབ་ཕྲུག་ཚང་མས་ཨ་ནི་ཁོ་རང་ཚོ་ལ་འཚམས་འདྲི་ཞུ་དགོས་རེད། རྒན་ལགས་ཚོ་ག་འདྲའི་གལ་ཆེན་པོ་རེད་ཟེར་ན་དགེ་རྒན་ཚོས་ཨ་ནི་སློབ་ཕྲུག་ཚོ་ལ་ཨ་ནི་ཤེས་བྱ་ཡོན་ཏན་བསླབ་གནང་དགོས་རེད། བྱས་ཙང་མིག་ལྡན་པར་བཟོས་གནང་དགོས་རེད། སྤྱིར་བཏང་མིག་ཡོད་ནས་ང་ཚོ་ཚང་མ་མཐོང་དགོས་རེད། དེ་ཡིན་ན་ཡི་གེ་དེ་ཚོ་ཁྲ་ཁྲ་བར་དུ་མཐོང་དགོས་རེད། ད་རྒན་ལགས་ཚོ་བསླབ་ཡོང་དུས་ཨ་ནི་ང་ཚོས་ཤེས་ཡོང་དུས་ཡི་གེ་དེ་ཚོ་མགོ་ཚོས་བྱས། བྱས་ཙང་མ་ཤེས་པ་ནས་ཤེས་པ་བཟོས་གནང་མཁན་དེ་དགེ་རྒན་ཚོ་ཡིན་དུས། ཨ་ནི་མ་རིག་རྨོངས་པའི་གཉིད་ལས་སད་གནང་མཁན་དེ་དགེ་རྒན་ཚོ་རེད། བྱས་ཙང་རྒན་ལགས་ཚོ་གལ་ཆེན་པོ་ཞེ་པོ་ཆགས་ཡོང་དུས་ཨ་ནི་དགེ་རྒན་གྱི་ཉིན་མོ་ཟེར་ནས་དེ་རིང་ང་ཚོས་ཨ་ནི་སློབ་གྲྭ་ཁག་ཡོངས་རྫོགས་ལ་འཚམས་འདྲི་ཞུ་གི་ཡོད་པ་ནང་བཞིན་ཨ་ནི་འདས་པའི་དགེ་རྒན་ཚོ་ལ་ཡང་ང་ཚོས་འཚམས་འདྲི་ཞུ་རྒྱུ་དང་། ཨ་ནི་དགེ་རྒན་ཚོ་གལ་ཆེན་པོ་ཞེ་པོ་ཅིག་ཆགས་དུས་དེ་འཚམས་འདྲི་ཞུ་དགོས་རེད། གང་ཟེར་དགེ་རྒན་ཚོ་ཨ་ནི་མ་འོངས་པའི་སོན་རྩ་དེ་ཚོ་མ་འོངས་པའི་མི་རིགས་ཀྱི་ཨ་ནི་མི་རིགས་དེ་ག་འདྲ་ཡོང་མི་ཡོང་། མ་འོངས་པའི་མི་རིགས་ཚོ་ཨ་ནི་སློབ་སྦྱོང་གི་གནས་ལ་ག་འདྲ་ཡོང་མི་ཡོང་དེ་དགེ་རྒན་ཚོར་རག་ལས་པ་རེད། དགེ་རྒན་ཚོས་ཡག་པོ་ཅིག་སློབ་ཁྲིད་གནང་ཐུབ་ན་ང་ཚོའི་སོན་རྩ་དེ་ཡག་པོ་ཞེ་པོ་ཅིག་སྐྱེ་ཐུབ་ཀྱི་རེད། སོན་རྩ་ཡག་པོ་ཡོང་ཡ་དེ་དགེ་རྒན་ཚོས་ཨ་ནི་རྦད་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་རག་ལས་ཡོང་དུས་ཨ་ནི་རྒན་ལགས་ཚོ་གལ་ཆེན་པོ་བརྩི་དགོས་པའི་རྒྱུ་མཚན་དེ་ཡང་དེ་འདྲ་ཆགས་ཡོང་དུས། ང་ཚོས་དེ་རིང་ཨ་ནི་དགེ་རྒན་གྱི་ཉིན་མོ་འཚམས་འདྲི་ཞུ་གི་ཡོད་རེད། བྱས་ཙང་ངས་དགེ་རྒན་ཉིན་མོ་ལ་རྣམ་པ་ཚོ་དགེ་རྒན་ཚང་མ་ལ་ཡང་འཚམས་འདྲི་ཞུ་གི་ཡོད། ཐུགས་རྗེ་གནང་། དེ་རིང་དགེ་རྒན་ཉིན་མོ་ལ་ང་ཚོས་རྒན་ལགས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དགེ་རྒན་གྱི་ཉིན་མོ་ལ་ནི་ང་ཚོས་འཁྲབ་སྟོན་གཞས་དང་འཁྲབ་སྟོན་ཡོད་འདྲ་བྱས། ང་རང་ཡིན་ན་ཨ་ནི་ངའི་རྒན་ལགས་རྒྱ་ཆེ་རྒན་སྐལ་བཟང་དབང་མོ་ལགས་ཡིན་ཙང་ཨ་ནི་ངས་རྒན་སྐལ་བཟང་དབང་མོ་ལགས་ལ་ཤིང་ཤོག་ཕུལ་ཡིན། ཨ་ནི་རྒན་ལགས་ཚང་མ་ལ་ཡང་གཞས་ནི་རེ་བ་ཡོད་པའི་ཤོག་ང་ཚོ་གངས་སྐྱིད་སམ་བྷོ་ཊ་དཔེ་སྟོན་སློབ་གྲྭ་དེ་སྔོན་འགྲོ་དང་པོ་ནས་ལྔ་པ་བར་དུ་ཡོད་རེད་དེ། ཨ་ནི་དེ་རིང་དགེ་རྒན་ཉིན་མོ་གི་མཛད་རིམ་སྲུང་བརྩི་དེ་འཛིན་གྲྭ་ལྔ་པ་གི་སློབ་ཕྲུག་ཚོས་གོ་སྒྲིག་འགོ་ཁྲིད་བྱས་ནས་ཨ་ནི་མཛད་སྒོ་སྙིང་རྗེ་མོ་སྟབས་བདེ་པོ་ཅིག་ཞུས་སོང་བས། ཨ་ནི་ང་ཚོ་དགེ་རྒན་ཚང་མ་གི་ཨ་ནི་དགེ་རྒན་ཚང་མ་ལ་ཨ་ནི་ཐུགས་སྤྲོ་པོ་བྱུང་བའི་གི་ཨ་ནི་རེ་བ་བྱེད་ཀྱི་ཡོད། ཨ་ནི་ང་རང་མཚོན་ནས་དཔེ་ཡག་པོ་བྱུང་སོང་། སྐྱིད་པོ་བྱུང་སོང་། ཨ་ནི་ངས་དགེ་ལས་ཚང་མ་གི་ཚབ་ཞུས་བྱས་ནས་ཨ་ནི་སློབ་ཕྲུག་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་བྱས་ནས་ཞུ་ཡ་ཡིན། མཚམས་འདི་ནས་ད་རིང་གི་གསར་འགྱུར་ཁག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་གཤམ་འཁོད་གཞུང་འབྲེལ་དྲ་གནས་ཐོག་གཟིགས་རྒྱུ་ཡོད་པས་རྣམ་པ་ཚོས་ཐུགས་མ་བསྙེལ་བ་གནང་རོགས་གནང་། གཤམ་ལ་གནམ་གཤིས་སྔོན་བརྡ་དང་ཉིན་རེའི་ཚེས་ཆ་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་8པའི་ཚེས་1དང་སྤྱི་ཟླ་9པའི་ཚེས་6རེས་གཟའ་པ་སངས། རིམ་གྲོ་ཟླ་སྐར་བྲེ། འབྱུང་འཕྲོད་ས་མེ། འཕྲོད་སྦྱོར་ངན་པ་མ་ཟད་ས་བདག་དབུ་བླ་ཀྱང་ཁེལ་བའི་རི་མགོར་དར་ལྕོག་བཙུགས་པ་དང་སྦྱིན་སྲེག་བྱས་པ། ཆང་སའི་རྟེན་འབྲེལ་བྱས་པ། ལས་གཞི་གསར་པ་འགོ་བརྩམས་པར་ངན་པ་མ་ཟད། ཁྱད་པར་དུ་མགྲོན་གྱི་རྣམ་ཀུན་གལ་ཆེན་མི་སྣ་མགྲོན་འབོད་བྱས་པ་དང་ཁྱིམ་དུ་དགའ་བོ་ཉེ་བོ་མགྲོན་འབོད་བྱ་རྒྱུ་མེད། ཐུགས་རྗེ་ཆེ་གནང་།